ནས་ཡོང་པ། རྒྱལ་ས་ནས་ཡོང་། ཕྱག་ལས་ག་རེ་ཡོད་ན། གཞུང་གི་ཉེས་ཅན་པ་ཟིན་གྱི་ཡོད། གཞུང་གི་ཉེས་ཅན་པ། ང་ཚོ་གཙང་ཕྲུག་ལ་གཞུང་གི་ཉེས་ཅན་པ་ཡོད་རེད་པས། ད་ག་རེད། ཕྱག་རོགས་དགོས་ཡག་འདུག་ན་གསུང་རྒྱག་ན། ང་ཚོ་གཙང་ཕྲུག་ལ་གཞུང་གི་ཉེས་ཅན་པ་ཡོད་པ་རེད། སུ་རེད། ལ། མི་ཁོ་རེད། ཡ། འདུག་སེ་བལྟས་དུས་མཐོང་ཉུང་ཉུང་ཞེ་པོ་ཞིག་འདུག་ཨ། མི་དེའི་མིང་ལ་ཞི་ལའི་ལོ་ཟེར། ཡ། ཁྱེད་རང་ཚོ་གད་མོ་བགད་ག་རེ་འདུག་ཁྱེད་ཚོས་ནོར་མེད་པ། ཞི་ལའི་ལོ་མི་བཟང་པོ་ཞིག་ད། ནོར་མེད། མི་ད་ག་རེད། རང་སྐད་ཟེར་ན་སྨན་པ་ཞི་ལའི་ལོ་ཞུ་གི་ཡོད་པས། རེད། ངས་འདུག་སེ་བལྟས་དུས་རང་ཆོས་མིན་འགྲོ། ཡ། རང་སྐད་ཆ་ག་འདྲ་བཤད་ཡོད། ང་ཚོ་གཙང་ཕྲུག་གི་མི་ཚང་མས་ཁོང་ནད་བཅོས་སྲོག་སྐྱོབ་གནང་མཁན་གྱི་བྱམས་སེམས་ཅན་ཡིན་པ་ཤེས་གསལ་རེད། ཁོང་ཉེས་ཅན་པ་ཡིན་སྲིད་མ་རེད། བྱས་ཙང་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 ཡིན་སྲིད་མ་རེད། ཁོས་ལམ་ལུགས་ལེགས་བཅོས་བྱེད་མཁན་གྱི་ཉེས་ཅན་པ་བྱས་རྗེས། སྲོག་ཐོག་ནག་ཉེས་ཕབ་ཤག་རང་ག་རེ་ལབ་པ། སྲོག་ཐོག་ནག་ཉེས་ཕབ་ཤག་ག་རེའི་ལམ་ལུགས་གསར་པ་དང་རྙིང་པ། ང་ཚོ་ལུང་ཁུག་མི་ཧ་གོ་མེད། ངས་ཁྱོད་རང་ལབ། ཞི་ལའི་ལོ་ང་ཚོ་གཙང་ཕྲུག་མི་ཚང་མའི་དྲིན་ཆེན་ཡིན། སྤུ་རྐང་གཅིག་ལས་འགུལ་སྐྱོད་བཏང་རྩིས་མ་བྱེད། ང་གོང་མ་ཚང་བཀའ་རྒྱ་ཡོད། ཞི་ལའི་ལོ་ཐར་མ་རེད། རང་གི་བཀའ་རྒྱ་དེ་ང་ཚོ་གཙང་ཕྲུག་ལ་ཡང་ཕན་ཐོགས་མ་རེད། ཡ། ང་ཚོ་ཡར་འཛུལ་འགྲོ། ཡ་ཡ་ཡ། ག་རེ་བྱེད་ག་བཙན་ཤེད་བྱས་འཛུལ་རྩིས་ཡོད་པས། ངས་ཁྱོད་རང་ལབ། ཁྱོད་རའི་ལག་པ་ཞི་ལའི་ལོ་ཐེབས་ནས་ཁྲིད་རྩིས་མ་བྱེད། ཞི་ལའི་ལོ་མི་ཡག་པོ་ཡོད་པ་ཚང་མས་ཤེས་གསལ་རེད། དེ་ལས་ཁྱོད་ག་འདྲ་ཡོད་ནས་ཕར་ལོག་རྒྱུགས། སོ་སོའི་རྙོག་དྲ་མ་བཟོས། ཁྱེད་ཚོ་གྱེན་ལོག་བྱེད་རྩིས་ཡོད་པས། ཁྱེད་ཚོ་ག་རེ་བྱེད་ག་བཀའ་རྒྱ་བརྩི་གི་མེད་པས། ཨ་ཕྲུག་ཚོ་མཚོན་ཆ་ཐོན། འཛིང་ཡ་ཡིན་པས་གྲོགས་པོ་ཚོ། གོ་ལག་ཁྱེར་ཤོག་ཁྱེད་རང་ཚོ་ཡར་འགྲོ་རྩིས་མ་བྱེད། རེད། གོ་རོ། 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 འགྲོ་རྩིས་མ་བྱེད། མ་བྱེད་ད་བྱེད། དེ་ཐབས་སྡུག་མི་འདུག་ལྟོས་ཤིག་རེད། ཐལ་མོ་ལྟོས་ཨ། གོ་རེ། ལས་སླ་པོ་ཞིག་མེད། ལོག་འགྲོ། ཁྱོད་རང་ཚོའི་མི་ཟིན་ཆོག་མ་ཡོང་། རང་རྒྱལ་སར་ཕར་ལོག་བྱས་སྐུ་ངོ་དེ་ཚོ་ལབ་ཨ། སུས་ཞི་ལའི་ལོ་བཙུགས་གི་མ་བྱས་ནས་ང་ཚོས་སྲོག་འབེན་འཛུགས་བྱེད་ཀྱི་ཡིན། གང་ལྟར་འཛིང་ཐག་ཆོད་ཡིན། ཡར་ཕེབས་དང་ཡར་ཕེབས་དང་། ཞལ་ལག་མཆོད་ག་ཕེབས་དང་། ཞལ་ཟས་མཆོད་ག་ཕེབས་དང་། ཞལ་ཟས་མཆོད་ག་ཕེབས། ཡོང་གི་མེད། ཡོང་གི་མེད། ཡར་ཕེབས་དང་སྦྱིན་བདག་ལགས་ཡར་ཕེབས་དང་། ཞལ་ཟས་མཆོད་ག་ཕེབས། ཨེམ་ཆི་ཞི་ལགས། ཨེམ་ཆི་ཞི་ལགས། ཨེམ་ཆི་ཞི་ལགས་ག་འདུག་ཨེམ་ཆི་ཞི་ལགས་མ་ལབ་ད། མ་བྱན་ཞི་ལགས་ལབ། ཨ་ཙི། ག་རེ་བྱས་ན་ཆ་རེད། ང་ཁོང་བཙལ་བྱས་ན་ཚ་བཅོས་དགོས་ཡོད། ང་ཚོ་ན་ཚ་བཏང་མེད། ཙུམ་གྱི་སྨན་ཁང་གིས་ན་ཚ་མ་བཏང་ཡ་ག་རེ་ཨ། ཨ་ཙི། རང་མིང་ཡག་པོ་བྱས་ལྟོས་ད། སྨན་ཁང་མིང་བརྗེས་བྱས་ཙུམ་གྱི་ཟ་ཁང་ཟེར་དགོས་རེད། ཙུམ་གྱི་ཐོག་ཁང་ཟེར། ཨ་ཙི། ཚང་མ་གཅིག་པ་རུ། གཅིག་པ་མ་རེད། ད་ལྟ་ཟ་ཁང་ཆགས་པ་རེད། ཟ་ཁང་ཨེ། དངོས་གནས་ཟ་ཁང་ཆགས་པ་འདྲ། ཁྱེད་ཚོ་སྨན་ཁང་མ་བཙུགས་ཡ་ག་རེ། དེ། ཨ་ཙི། དེ་རང་ལ་ཇུས་གཏོགས་ཡོད་མ་རེད། ཨ་ནི་ངའི་ན་ཚ་ག་འདྲ་བྱེད་དགོས་རེད་ཨ། སྨན་ཁང་འཚོལ་ག་རྒྱུགས། ཨ་ཙི། ངས་རང་ལ་གསལ་པོ་བཤད་པ་ཡིན་པ། འདི་ཟ་ཁང་རེད། ཡང་མིན་ན་དགེ་ཕྲུག་ལགས། ཁྱེད་རང་སྨན་ཁང་ལ་ཕྱག་ལས་གནང་མྱོང་ཡོད་ཙང་། ངའི་ན་ཚ་གཟིགས་ཙམ་གནང་དང་། ངས་ལྟོས་ཨེ། ཨོ། ཁྱེད་རང་གིས་གཟིགས་དང་། མ་ལྟོས་དང་། ལགས་སོ། ང་ལག་གཡོག་རྒྱུག་མཁན་ཡིན་མ་གཏོགས་གཞན་དག་གང་ཡང་མེད། ཨོ། དེ་ལས་ཁྱེད་རང་ཁྱེར། ཁྱེད་རང་གིས་ང་གཟིགས་དང་། ཨ་ཙི། ཁྱེད་རང་གིས་ང་མ་གཟིགས་ཡ་ག་རེ་ཡིན་པ་ལགས། ང་གཟིགས་དང་། རྒན་ལགས། འགྲིག་ག་རྒན་ལགས་བྱས། བྱེད་སྟངས་ནོར་མ་སོང་ང་། ངས་དངོས་གནས་མགོ་ཚོས་མི་འདུག་མི་ཚོས་སྒོ་འགྲམ་དངུལ་སྐྱེལ་ག་ཡོང་ནས་ང་ཚོའི་ནི་ཨ་ནི། འགྲིག་སོང་འགྲིག་སོང་འགྲིག་སོང་། ཁ་དོག་བཙུམ་ནས་ཡོང་གི་འདུག་གས། དེ་རིང་ཚེས་པ་ག་ཚད་རེད། ཚེས་པ་10། ཚེས་པ་10་ཟིན་ཚར་བ་རེད་པས། ག་ན་སོང་། གལ་ཆེ་མ་སོང་། ཡ། ལན་ཆང་། ལགས། འཛུམ་གྱི་ཟ་ཁང་གི་སྒོ་བྱང་དེ་ག་དུས་བརྗེས་པ་རེད། ཤེས་སོང་། རྒན་ལགས། གཟིགས་དང་། ཞི་ལན་ལགས། ག་རེ། ལས་ཀ་འགྱུར་པས། ཡག་པོ་མི་འདུག་པས། རང་སྨན་རྫས་ཚོང་གཉེར་བྱེད། ང་རང་ང་རའི་ཟ་ཁང་ཟིན། ང་རང་ཚོ་རྟ་རྒྱུག་ས་དང་གཡག་འཚོ་ས་ལོགས་ཀ་ཆགས་སོང་ང་། ཨ་ཙི། རང་ལྷ་ཅིག་མ་རེད་པས། ཟ་ཁང་ཟིན་ན་འཕྲོ་བརླག་རེད་པ། ང་རང་སྐྱིད་པོ་འདུག་ཁ་ལག་ཟ་མཁན་རྐང་གཅིག་མེད་པ། སྐྱིད་པོ་ག་རེ་འདུག་ད་ལྟ་དུས་ཚོད་མ་ཟིན་པ་རེད། དུས་ཚོད་ཟིན་ན་མིས་ཁ་འདེད་ཀྱི་རེད། རང་ང་མགོ་སྐོར་བཏང་མི་དགོས། ག་འདྲ་འདུག་གེ་སར་ཁྱོད་མ་སོང་ཨ། ངས་སྔ་ས་ནས་བཤད་ཚར། མི་སོ་སོ་བསྐོས་ཐང་རེ་རེ་ཡོད་རེད་མ་གཏོགས། སེམས་ནང་གི་རེ་བ་ཚང་མ་འགྲུབ་པ་ཟེར་ཡོད་མ་རེད་ད། མི་སོ་སོ་བསྐོས་ཐང་ག་རེ་ཡོད་ནའི་ད་ག་རང་རེད། རེད་མ་རེད། རེད་རེད། ང་མི་ཤེས་ད། མ་གཞི་ང་རྒྱུ་ལ་ཐོགས་པ་གང་ཡང་ཡོད་མ་རེད་དེ། ཡིན་གཅིག་ས་བདག་གེ་སར་འཚང་ཁ་རྒྱག་ག་འགྲོ་གི་མེད། རང་ངའི་མདུན་ལ་འདོད་ལ་མ་འདོད་བཤད་མི་དགོས། དོན་དག་ཡོད་ན་བཤད་རོགས་གྱིས། དོན་དག་མེད་ན་འགྲོ་རོགས། ད་རེས་ག་རེ་བྱེད་ག་ཡོང་པ་ཨ། ངས་ཟེར་ན་ང་རང་གཉིས་བར་ལ་གོ་བ་ལོག་སྒྲུབ་ཏོག་ཙམ་བྱུང་ཤག་ཡང་ན་ཡིན་ན་ང་རང་གཉིས་ཕ་ཡུལ་གཅིག་གི་མི་རེད། ང་ནི་འཇོན་ཐང་ཡོད་པའི་མི་ལ་མཐོང་ཆེན་པོ་ཞེ་པོ་བྱེད་དགོས་མཁན་དེ་འདྲ་ཡིན། དེ་ད། རང་ཞི་ལ་ལ་གེ་སར་ལམ་འགྲོ་མ་རྒྱུག་ནས། ཚང་འགྲོ་ལ་སླེབས་པའི་གཞུག་གུ་སྒོ་གསར་པ་ཅིག་ད་བཙུགས་ཆོག་ཆོག་རེད་པ། དེ་འདྲ་བྱེད་ཀྱི། རང་གིས་ངའི་སྨན་རྫས་ཚོང་ཁང་ནང་ལ་ན་ཚ་བལྟས། ངས་རང་ལ་ཟླ་བ་རེ་རེ་དངུལ་སྲང་200་སྤྲད། ང་སྔ་ས་ནས་ན་ཚ་ལྟ་གི་མེད། ངས་རང་ལ་བཤད་ཡོད་ད། ད་ལྟ་རྒྱལ་ས་ནས་རང་ལ་རྩད་གཅོད་བཏང་པའི་སྒང་རེད། གལ་སྲིད་རང་གིས་ང་མཉམ་དུ་ལས་ཀ་བྱས་མེད་ན་ངས་རང་གི་ནང་མི་ཉེན་ཁ་མེད་པ་ཁས་ལེན་ཆོག་ངས་ནག་ཉེས་གང་ཡང་བསགས་མེད། འཛིན་བཟུང་བཀའ་རྒྱ་བཏང་པ་ག་རེ་བྱས་ཤེས་ཡོད་རེད་ཨ། བྱས་ན་ངས་རང་ལ་ཟླ་བ་རེ་རེ་དངུལ་སྲང་300་སྤྲད་དགོས། ག་འདྲ་འདུག་རང་གིས་ང་གསེར་རའི་གོ་ས་སྤྲད་ནས་སྟོང་པ་རེད། ངས་སྔ་ས་ནས་ན་ཚ་བཏང་ཡག་བཅད་ཚར། ད་ལྟ་སྨན་གྱི་ཁྲིམས་ཁང་ནས་ང་མགོ་ན་གི། ད་ཡིན་ན་བློ་གཅིག་སེམས་གཅིག་བྱས་ཟ་ཁང་ཟིན་པ་ཡིན། ཟ་ཁང་ཟིན་ཡག་དེ་ང་རའི་ལས་ཀ་ངོ་མ་དེ་རེད་ཤག་རང་མི་དེ་དག་ཟ་ཁང་ནང་ལ་ཁ་ལག་ཟ་མཁན་མི་རྐང་གཅིག་མེད་པ། ལྷགས་པ་སྐམ་བྱས་བསྡད་རྒྱུ་མ་རེད་པས། གང་ལྟར་སྨན་ཁང་མ་ཟིན་པའི་གཞུག་གུ་ལྷགས་པ་སྐམ་རྒྱུ་ཁྱེར་ནས་སྐྱིད་པོ་ཡིན་བསམ་གི། རང་ཤོད་དང་། རང་ཤོད་དང་ཤོད་དང་། ངའི་ཟ་ཁང་ནང་ལ་ཁ་ལག་ཟ་མཁན་མེད་པ་ག་འདྲས་སེ་བྱས་འཇོག་ཨ། ཤོད་དང་། རང་ལྟོས་དང་། འདི་གསལ་པོ་ཞེ་དྲག་རེད་འདུག་རང་ལྟོས་དང་ལྟོས་དང་། ཁ་ལག་ཟ་མཁན་སླེབས་མ་སོང་ངས་ཨ། སྦྱིན་བདག་ཁྲ་ལགས་ཁམས་བཟང་། མ་མཇལ་ཡུན་རིང་། ཇ་ཚོང་སྐྱོན་ཁོ་ག་པར་ཐད་པ། ང་རྒྱལ་ས་ནས་ཡོང་རྩིས་ཡིན། ཁྱེད་རང་དེར་ཞལ་ལག་ཡོད་ཙང་བྱས་ཙང་ཡོང་བ་ཡིན། བྱས་ན་ཡོང་ང་། ད་རེས་ངའི་སྦྱིན་བདག་ཐུག་པ་ཡིན་ད། ཁྱེད་རང་གི་སྦྱིན་བདག་དོན་ཐུག་ཨ་ཡོང་། ལགས། སྐུ་ཞབས་ཞི་ལགས། ཁྱེད་རང་གཟིགས་དང་། ཐུགས་རྗེ་གནང་། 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 སྐུ་ཞབས་ཞི་ལགས། དེ་རིང་ངའི་གྲོགས་པོ་ཚང་མ་འདིར་ཁྲིད་ཡོད། འཛོམས་སྐྱིད་ཐོག་ཁང་གི་བྲོ་བ་ལྟ་གི་ཡིན་ད། རེད་རེད་རེད་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ལྷན་རྒྱས་ཡར་ཕེབས་དང་། ཡར་ཕེབས། ཡར་ཕེབས་དང་། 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 རིན་པོ་ཆེ་བཞུགས་ཨ། དམངས་ཆེན་ཧ། མཐོང་བྱུང་ང་། ངའི་སྡེ་ཚོང་རྒྱས་པོ་ག་འདྲས་མི་འདུག་ཨ། ཡག་པོ་འདུག་ད་རེས་ཁྱེད་རང་ཚོས་དེ་ཚོང་རྒྱས་པོ་དེ་འདྲས་ཡོད་དུས་སྦྱིན་བདག་ངའི་ཟ་ཁང་དེ་བྲོ་བ་ཅིག་མ་བལྟས་པར་འགྲིག་མ་སོང་། མི་ཆོག་སྦྱིན་བདག་ང་འཚོལ་སྐྱོར། ཏོ་ཧྥུ། ལོ། སྦྱིན་བདག་དམངས་ལགས་སྤྲོ་ཁང་ནང་ལ་གདན་འདྲེན་ཞུས་རྗེས་ཞབས་ཕྱི་ཡག་པོ་ཅིག་ཞུས་ཨ། རྒྱུགས། རྒྱུགས་ཅིག་སྦྱིན་བདག་དམངས་ལགས་སྤྲོ་ཁང་གདན་འདྲེན་ཞུས། སྦྱིན་བདག་དམངས་ལགས། ངས་ཁྱེད་རང་ལ་ཞབས་ཕྱི་ཞུ། ག་རེ་བྱེད་ག་ག་རེ་གོང་ཆེ་ཡོད་ནས་ད་ག་གོ་ཡོད། རུས་སྦལ་ཏི་སེ་སྤྲང་ངོ་གཙོད་གསུམ་ཁྱེད་རང་ག་རེ་བྱེད་ག་དེ་ཚོ་གོ་དུས་ནས་ང་ཞེ་མེར་ལངས་གི། དེ། མཐོང་བྱུང་ང་། དངུལ་འདི་གས་ཡིན། དངུལ་ད་ག་པགས་པའི་ཚལ་ཅིག་བཟོས་རྗེས་འགྲོ་རྩིས་ང་ཁྱི་ཤོག་མ་ད་ལས་དངུལ་སྲང་20་ཡོད་པ་འདྲ། ཚལ་གོང་ཆེན་པོ་དེ་འདྲ་ག་ཡོད་རེད། ད་ལྟ་རང་རང་གི་རུས་སྦལ་ཏི་སེ་དང་སྤྲང་ངོ་གཙོད་གསུམ་ག་རེ་གོ་ཡིན་ནས་ཡོད་ཟེར་འདུག་ད་ཡོད་མ་རེད་པས་ཨ། དངུལ་སྲང་20་བྱས་པའི་ཚལ་ཅིག་སྟོན་ཡ་མེད་པ་ཅིག་འུ་ཐུག་འདུག་ན། ཨ་ནི་ཟ་ཁང་བཙུགས་བྱས་ག་ཅི་ག་ཨ། དེ་ལས་ངས་བྱས་ན་སྒོ་རྒྱོབ། སྒོ་རྒྱོབ། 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 ཡ་ཡ་ཡ་ཡ། ག་རེ་གནང་སོང་། སྦྱིན་བདག་ཆེན་མོ་དམངས་ལགས་དགོངས་པ་ཚོམ་ཡ་ག་རེ་གནང་སོང་། ཁོས་གྱོད་ལངས་གི། གྱོད་ཨེ། དངུལ་སྲང་20་ཐམ་པ་ཚལ་གཅིག་དགོས་ཡོད་ས། དངུལ་སྲང་20འི་ཚལ་གཅིག་ཨེ། ལོ། ང་རང་ཚོ་འཛོམས་སྐྱིད་ཚོགས་ཁང་ལ་ཡོད་རེད་པ། འགྲོ། ང་གཉིས་ཚལ་བཟོ་ག་འགྲོ། ཝེ་ཝེ། ཞི་ལ་ལགས། ངས་རང་ལ་བཤད་ཡིན་ད། དངུལ་སྲང་20་མགོ་སྐོར་བཏང་ན་ཁྲིམས་ལ་ཐུག་པ་རེད་ད། ཡོང་ང་། སྣང་དག་མ་གོ། སྦྱིན་བདག་མང་ལགས་ཁྱེད་རང་ཞལ་མཛད་དེ་བཀོ་སྐྱོང་ཁྱོན་ནས་མེད་པ་ཞུ་གི་ཡིན་ད། ཡིན་ནའི་བཀའ་མོལ་སྔ་ས་ནས་ཞུ་གི་ཡིན། ཁྱེད་རང་གི་ཞལ་མཛད་དེ་ཟོག་རོ་མང་པོ་ཅིག་ལྷག་ཡོང་གི། ཞུས་ཙང་ཁྱེད་རང་བསྣམས་ཐད་ག་ཡང་ན། ཁྱེད་འགྲོ་ཡ་ཨེ། མོ་མོ་མོ། གནང་གི་མེད་ལ། རེད་ཟེ། ང་རང་གཉིས་ཚལ་སོ་ག་འགྲོ། མགྱོགས་རྒྱུག་མགྱོགས། ལེས། ཤག་ཤག་རེད་ད་མགྱོགས་རྒྱུག་བྱས། ལེས། ཨ་ཅག་ལགས། ཨ་ཅག་ལགས། ད་དུང་ཚལ་ཡོད་པས། ཁྱེད་ཚོ་ཡར་རྒྱུགས་ཤིག་ལེས་ལེས་ལེས། རྙོག་དྲ་ལ། མ་ཡོང་དགོས་དུས་ན་རྐང་རྗེས་མེད་བྱས། ཡོང་དུས་ན་ཁང་པ་གང་ཁ་བྱས། ལབ་སུ་ག་བ་དུས་རེད། ཡུ་ཨར། ལགས། ཁ་ལག་ཟས་ཚར་སོང་། སྦྱིན་བདག་ཁྲེན་ལགས་ལ་ཞུས་ཨ། སང་ཉིན་ནས་ལིའུ་ཀུ་བཟོས་ན་ཡག་ས་རེད། ལྕམ་སྐུ་ཞབས། སྦྱིན་བདག་ཁྲེན་ལགས་རོགས་པ་འདི་ཚོ་འདི་འདྲས་རེད་པ། ག་འདྲས་རེད། ཚོང་པ་ཉི་ཚེ་ཤ་སྟག་རེད། རྟག་པར་ལིའུ་ཀུ་བྱས་ཡོད་ན་མི་སྲོག་སྐྱེལ་ཡག་རེད་པ། དངོས་གནས་དེ་འདྲས་རེད་པ། ཚོང་གི་བ་རྙོག་དྲ་ཚ་པོ་དེ་འདྲས་འདུག་ད་ཚ་སྐྱོན་མ་ན། ཁྱེད་ཚ་བོ་ཚ་བོ་ཆགས་འདུག་བྱས་ན་ཚ་བོ་ཆགས་མེད་འགྲོ། རང་གིས་གཅིག་ལྟོས་དང་། ཚ་བོ་ཚ་བོ་ཆགས་ཤག་ཨ་ནི་ག་འདྲས་བྱེད་དགོས་རེད། ཆུ་བླུགས་ན། ང་ནི་ཆུ་བླུགས་ཡག་མ་དྲན། ག་འདྲས་ཡིན་ན། ཨ་ཙི། ད་ཡང་ཆུ་བླུགས་ཡག་མང་དྲགས་སོང་། ངས་ཚ་བསྡད་གོ། ག་འདྲས་བྱེད་དོ། ཚ་སྐྱོན་ད། ཚ་སྐྱོན་ད། ཨ་ཙི། ད་ཡང་ཚ་རྒྱབ་ཡག་མང་དྲགས་སོང་། ལྕམ་སྐུ་ཞབས། ཆུ་བླུགས་ན། ཨ་ཅག་ལགས། ཨ་ཅག་ལགས། མགྱོགས་པོ་སྐུ་མགྲོན་རྣམས་དགོས་ཡུན་རིང་དྲགས་བྱས་ཚལ་སྐྱེལ་ཡ་ཡོད། བྲེལ་བ་མ་བྱེད་ད། ད་ལྟ་དང་འགྲིག་མ་སོང་། ཨོ། ཚལ་གཞན་དག་སྐྱེལ་ཡ་ཡོད་པས། ཕག་པའི་ཨམ་ཅོག་ཕག་པའི་ཨམ་ཅོག་ལགས། སྐྱོ། བྱས་ཙང་བྱས། ལྷན་རྒྱས་ལྷན་རྒྱས། ངས་ལྷན་རྒྱས་ལ་བཀའ་མོལ་ཚིག་གཅིག་ཞུ་ཡ་ཡོད། ང་ཚོ་དེ་རིང་འཛོམས་སྐྱིད་ཐོག་ཁང་ལ་ག་རེ་བྱེད་ག་ཡོང་བ་རེད། ཁ་ལག་ཟ་ག་མ་རེད། ང་ཚོ་ཁ་ལག་ཟ་ག་གཅིག་པོ་མ་རེད། གཙོ་བོ་ངོ་སོ་ལྟ་ག་ཡོང་བ་རེད། སྔོན་མ་སྐུ་ཞབས་ཞི་ལགས་ཀྱིས་ངའི་སྲོག་བསྐྱབས་མྱོང་ཡོད། ན་ནིང་ནད་ཡམས་སེལ་རྗེས་ང་ཚོ་ཚང་ཀྲོའུ་གི་མང་ཚོགས་བསྐྱབས་པ་རེད། ཁོང་གི་ཐུགས་རྗེ་བཀའ་དྲིན་བསྐལ་པ་ཇི་སྲིད་བར་བརྗེད་སྲིད་མ་རེད། སྐུ་ཞབས་ཞི་ལགས་ཡ་རབས་ཚུལ་ལྡན་བྱས། མཚན་སྙན་གྲགས་དགོས་མ་རེད། སྔོན་མ་ངས་ཐོ་ཆ་ཞིག་ཞུ་བར་འགྲོ་དུས་ཁོང་གིས་དངུལ་སྐར་ལི་གཅིག་བཞེས་མ་སོང་། དེ་རིང་ང་ཚོ་ཁ་ལག་ཟ་ག་ཡོང་ཡ་དེ་གཙོ་བོ་ངོ་སོ་བལྟས་རྗེས། སྐུ་ཞབས་ཞི་ལགས་ལ་ཐོ་ཆ་ཅིག་ཞུ་ཡ་དེ་རེད། བྱས་ཙང་ལྷན་རྒྱས་ཚོས་དེ་རིང་ཚལ་མང་པོ་དེ་འདྲས་བྲོ་བ་ག་འདྲས་ཡོད་མེད་ལ་མ་ལྟོས་པར་ང་ཚོས་ཚང་མ་ཟ་བ་རེད། དགའ་དགའ་སྤྲོ་སྤྲོའི་ངང་ལྷག་མ་མ་ལུས་པ་ཟ་བ་རེད། མ་ཟད་ནམ་རྒྱུན་རྟག་པར་ཡོང་རྗེས་འཛོམས་སྐྱིད་ཐོག་ཁང་གི་སྐུ་མགྲོན་རྙིང་པ་ཆགས་པ་བྱས་པ་རེད། དེ་འདྲས་བྱས་ན་སྐུ་ཞབས་ཞི་ལགས་ཀྱིས་ང་ཚོའི་སྲོག་བསྐྱབས་པའི་བཀའ་དྲིན་གསོ་ཐུབ་རེད། ལྷན་རྒྱས་གསུངས་དང་། ངས་བཤད་པ་ད་ག་རེད་མ་རེད། དེ་འདྲས་ཡིན་ན་ང་རང་ཚོ་མཆོད་དོ། རེད། ཨ་ལས་ཞུ་དང་། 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 ཟླ་ཕོ། ལོ། ཚལ་དེ་སུས་སྐྱེལ་སོང་ཨ། རྒན་ལགས། ང་བྲེལ་བ་ལངས་བྱས་ངས་ཙོད་ཙོད་འཁྱེར་ཡོང་བ་ཡིན། ང་ཚོ་སྨན་ཁང་སེམས་ཅན་ཡོང་བ་རེད། ཚལ་དེ་འདྲས་སྐྱེལ་མཁན་ག་པར་ཡོད་རེད་ཨ། མགྱོགས་མར་འཁྱེར་རྒྱུགས། འཁྱེར་རྒྱུགས་བྱས། ལོ། འཁྱེར་རྒྱུགས། ཡ་ཡ། མགྱོགས་མར་འཁྱེར་རྒྱུགས། ཡ། མགྱོགས་ཙམ་ད། གྲོགས་ཚོ། འདུག་སེ་བྱེད། ང་ཚོ་ག་རེ་ཡིན་ན་ད་ག་ཟ་དུ་ཡོང་འདུག་གས། ཡོང་ང་ཡོང་ང་ཡོང་ང་། ག་རེ་ཡིན་ན་ད་ག་ཟ་དུ། ཡིན་ད། ཡ་ཟོ་ཤིག་ཡ་ཟོ་ཟོ། མར་ཟོ། ཡ་མར་ཟོ། ག་རེ་ཡིན་ན་ད་ག་ཟ་དུ། རེད། མར་ཟོ། མར་ཟོ་ཨ། རེད། རྒན་ལགས། ཨ་ཅག་ལགས་ཚལ་ཁོང་རྣམ་ཚོས་ཞིམ་མདོག་ཁ་པོ་བྱས་མཆོད་ཀྱི། དངོས་གནས་ལས་སླ་མ་རེད་ད། ཡ་ཟོ། ལྷན་རྒྱས། ལྷན་རྒྱས། ང་ཞི་ལའི་ལགས་ཀྱིས་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་ཡིན་ད། ཐུགས་རྗེ་གནང་། ལྷན་རྒྱས་ཁ་གསོ། ཐུགས་རྗེ་གནང་། ཝེ། ག་འདྲས་བྱས་པ་རེད། ཁོང་ཚོ་ཁ་ལག་ཕྲུ་གུ་དེ་འདྲས་ཟ་གི། ངས་དངུལ་སྲང་20་བྱས་པའི་ཚལ་དེ་ད་དུང་མ་སྐྱེལ་ག་རེ་ཨ། ལགས་ཡོད། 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 སྦྱིན་བདག་མང་ལགས། ཁྱེད་རང་ཐུགས་ཁྲལ་མ་གནང་ཨ། ཐུགས་ཁྲལ་ཁྱོན་ནས་མ་གནང་ཨ། ཟླ་ཕོ། ལོ། ད་ག་རྒྱུགས་ད། ལོ། སྦྱིན་བདག་མང་ལགས། ཞལ་ཚལ་ཞིམ་པོ་ཁོག་མའི་མཐིལ་ལ་ཡོད་བྱས་པ་རེད། དངུལ་སྲང་20འི་ཞལ་ཚལ་དེ་ཞིབ་ཚགས་པོ་ཞིག་བཟོ་བ་རེད་མ་རེད། རྒན་ལགས། ཡོང་གི་ཡིན། གཟིགས་དང་། བཀའ་མོལ་ཞུ་གིན་ཞུ་གིན་སླེབས་སོང་ང་། འབྲུག་གི་ཨ་ར་དངོས་མ་བྱ་སྒྲོ་གཟིགས་རོགས། ད་འདི་ག་རེ་འབད་དགོས་རེད། ངས་དངུལ་སྲང་2་སྤྲད་རྗེས། ད་ཚལ་འདི་རེད་པས། ལགས་འོང་། ངས་སྦྱིན་བདག་མང་ལགས་ཁྱེད་རང་ལ་ཞེ་ཚལ་དེ་ཟོག་རོ་ལྷག་མ་མང་པོ་ལྷག་རེད་ཟེར་ཞུས་པ་ཡིན་པ། ཟོག་རོ་ལྷག་མ་ཨེ། མ་རེད། ང་ཞིག་ལྟ་ག་འགྲོ་ཡོད། ཕེབས་དང་། སྦྱིན་བདག་མང་ལགས་གཟིགས་དང་། འདི་གས་ཚང་མ་ཁྱེད་རང་ཞེ་ཚལ་དེའི་ཟོག་རོ་ལྷག་མ་རེད། དངུལ་སྲང་20་གནས་པ་འདུག་པས་ལགས། ཁྱེད་རང་ཡག་པོ་བྱས་གཟིགས་དང་། ངའི་ཚལ་འདི་དང་ཉ་འདི་གི་འབྲེལ་བ་ག་རེ་ཡོད་རེད། ཁྱེད་རང་ཡག་པོ་བྱས་གཟིགས་དང་། ཁྱེད་རང་ཞེ་ཚལ་འདི་ཉ་དེ་ཚོས་ཨ་རེས་ཟོས་པ་ཡིན་ད། ད་ཁྱེད་རང་གིས་ངའི་ཚལ་འདི་འབྲུག་གི་ཨ་རུ་དངོས་མ་ཡིན་ཟེར་འདུག་ད་ག་རེད། ཉ་དེ་གས་འབྲུག་གི་འབྲུག་ཚང་ནང་སླེབས་མྱོང་ཡོད་ཙང་འབྲུག་གི་ཨ་རུ་དངོས་མ་བྱས་པ་རེད་ད། རང་གིས་ཉ་དེ་གས་འབྲུག་ཚང་ནང་ཕྱིན་པ་ག་འདྲས་མཐོང་བྱུང་། ད་འོ་ན་ཁྱེད་རང་གིས་ཉ་དེ་ཚོ་འབྲུག་ཚང་ནང་སླེབས་མེད་པ་ག་འདྲས་སེ་མཁྱེན་བྱུང་། འདི། སྦྱིན་བདག་མང་ལགས་ག་འདྲས་གནང་ག་ཁྱེད་རང་གི་ཞེ་ཚལ་བརྔོས་པའི་ཟོག་རོ་ལྷག་མ་དེ་གས་ངའི་དགེ་ཕྲུག་ལ་ཁྱེད་རང་གཟིམ་ཤག་སྐྱེལ་ག་བཏང་ག་སྦྱིན་བདག་མང་ལགས་ལ་དགོས་ཡ་དངུལ་སྲང་20འི་ཚལ་རེད་མ་གཏོགས་ཟོག་རོ་ལྷག་མ་དེ་ཚོ་དགོས་དོན་མེད་ལགས། ནམ་ཐེ་གི། ཁྱོད་རང་ང་རྐང་བཙུགས་ནས་ཁོང་ཁྲོ་ལངས་བྱུང་ང་། ཉ་ཤ་གསོལ་བ་ཡོང་གི་ཡོད་དོ། ལྷན་རྒྱས་ལྷན་རྒྱས། ད་གིན་ཞལ་ལག་མཉེས་པོ་བྱུང་མ་སོང་། ད་ལྟ་སྦྱིན་བདག་མང་ཆིང་ཧེ་གིས་སྦྱིན་བདག་ཐོན་རྗེས། ལྷན་རྒྱས་ལ་ཉ་ཤ་བརྔོས་མ་དང་ཉ་ཤ་སྐྱུར་ཁ་ཚ། ཉ་ཤ་རླངས་བཙོས། ཉ་ཤའི་ཐང་ཡོད་ད། ལྷན་རྒྱས་ལྷོད་ལྷོད་བྱས་མཆོད་རོགས། ལྷོད་ལྷོད་བྱས་མཆོད་རོགས། ཐུགས་རྗེ་གནང་། ཐུགས་རྗེ་གནང་། སྦྱིན་བདག་ཁྲེན་ལགས། གེ་སར་གནས་ཚུལ་རང་ག་རེ་གོ་ཡག་འདུག་ལགས། ཧ། ལམ་ལུགས་བསྒྱུར་བཅོས་བྱེད་མཁན་དེ་ཚོ་འཛིན་བཟུང་བྱེད་ཡག་ཁོལ་བསྡད་ཤག་ཨ་ལས། སྦྱིན་བདག་སྲས་ལགས་མཇལ་བྱུང་ངས། དེ་རིང་ཚེས་པ་10་སོང་ཙང་། ཁོང་དང་ཐན་ཁོས་ཀྱི་རྟེན་འབྲེལ་གྱི་ཉིན་མོ་རེད། ག་འདྲས་ར་བྱུང་ཡོད་ན། ཁྱེད་རང་ང་སོང་ནས་སའི་ཞིབ་ཕྲ་གསུང་དགོས་པས། ལགས་འོང་། ཚང་ཀྲོའུ་ལོག་པ་རེད། ཚང་ཀྲོའུ་ལ་ཕེབས་ཤག་ལགས། རེད། ངའི་གོ་ཐོས་ལ་ཐན་ཁོས་དང་མ་འཆམ་པ་བྱས། སྔ་ས་ནས་ལོག་ས། བྱས་ན་ཁོང་དང་ཐན་ཁོས་འཁྲུག་རྩོད་སྐྱོན་མེད་པ་རེད། རྒྱབ་མི་འདུག་ཁྱེད་རང་ཐད་བྱས་ཉིན་གཅིག་ལས་མ་སོང་བར་ལོག་ཤག་བྱས་ན་ཁོང་དང་ཐན་ཁོས་མ་འཆམ་ཡག་ག་རེ་ཡིན་ན། འདི་ངས་གསལ་པོ་ཤེས་མ་སོང་། ཐན་ཁོས་དང་འཁྲུག་རྩོད་མ་སྐྱོན་ན། ཨ་ནི་ཐན་ཁོས། ཐན་ཁོས་གོ་གནས་འཕར་ཤག་གོ་གནས་འཕར་ཤག་ལགས། རེད་ཤག་ངའི་གོ་ཐོས་ལ་ཉེས་དོན་ཁྲིམས་ཁང་གི་འགོ་དཔོན་གཞོན་པ་རེད་ས། ཅོ་དོ་བུ་ལོག་ཡོང་པས། ཡིན་ད། རྒན་ལགས། ལོག་ཡོང་པས། ལོག་ཡོང་པ་ཡིན། ཚལ་ཚང་མ་སྐྱེལ་བས་ཨ། ཚང་མ་སྐྱེལ་བ་ཡིན། ངའི་ཐབས་ཤེས་དེ་ཡག་པོ་ག་འདྲས་མི་འདུག་ཨ། རྗེས་མ་ནས་ང་རང་ཚོས་ཐབས་ཤེས་ད་ག་བེད་སྤྱད་རྗེས་ཚལ་ཕྱི་ལ་བཙོང་ག་འགྲོ་གི་རེད་ད། རྗེས་མ་གཡུག་བཞག་ན། ཚལ་སྐྱེལ་ག་ཕྱིན་ནས་ཉོ་མཁན་རག་མ་བྱུང་། ཚང་མ་ཚུར་ལོག་གི། ག་རེ་ཡིན་ན། ག་རེ་ཡིན་ན་ལ། མི་ཚོས་ཨ་ཅག་ལགས་ཞལ་ལག་ཞིམ་པོ་མི་འདུག་ལབ་གི། དེང་སང་མི་དེ་ཚོ་ཁ་ལག་དང་དོད་ཚ་པོ་དེ་འདྲས་ག་འདྲས་ཡིན་ན་ཨ། ཨ་རོ། དཀའ་ལས་ཀྱིས་ཤི་སོང་། རྟག་པར་དེ་འདྲས་བྱེད་དགོས་བྱུང་ན་ཨར་དེ་མི་འདུག་ཡ། སེམས་ཁྲལ་མ་བྱེད་ད། རྒན་ལགས་བཞུགས་པའི་གཞུག་གུ། ང་རང་ཚོས་ཡང་བསྐྱར་ལས་ཀ་རྙིང་པ་དེ་ལས་བྱས་འགྱེལ་ས་ནས་ཡར་ལངས་ཐུབ། ཁ་ལ་ཟ་ཕོག་བྱས་ག་རེ་བཤད་ཡོད། ག་རེ་ལས་ཀ་རྙིང་པ་དང་འགྱེལ་ས་ནས་ལངས་ཐུབ་ཟེར་གི་རེད། གང་བྱུང་མང་བྱུང་བཤད་རྒྱུ་ཞོག་ཤིག་རྒན་ལགས། དེ་འདྲའི་དུས་ལས། ད་དུང་ང་གསང་བ་མ་གནང་ད། ངས་གསང་བ་ག་རེ་བྱས་སོང་། སྐྲ་ཤང་ཐོག་ལ། ག་རེ་བྱས་སོང་། ཨ་ཙི། ཨ་ཅག་ལགས། རྒན་ལགས་ལ་བཀའ་འདྲི་ཞུས་དང་། དེ་རིང་ཁ་སང་ང་ཚོ་གསང་བ་བྱས། ཁྱེད་རང་ག་རེ་གནང་པ་ལགས། ངའི་སྐོར་ལ། ག་རེ་བྱས་པ། ག་གེ་བྱེད་རྒྱུ་མ་བྱུང་། སྐྱེ་དམན་གཞན་དག་དང་འབྲེལ་བ་ག་རེ་བྱས་པ། ཨ་ཙི། ཁྱེད་རང་ནི་གང་བྱུང་མང་བྱུང་ག་རེ་གསུང་གི་ཡོད་ལགས། ལྟ་བུ། ལོ། རང་དེ་རིང་འཁྲུལ་པ་རེད་ཆོས་པ་རེད་ཨ། གང་བྱུང་མང་བྱུང་ག་རེ་བཤད་ཡོད། ང་ཆོས་པ་རེད་ལ། ཧི། ཁྱེད་རང་གིས་མི་སུ་གཅིག་གིས་ཧ་མ་གོ་བ་གནང་ཡག་དེ་ཚོ། ངས་ཤེས་ཀྱི་ཡོད་མ་རེད་དགོངས་བྱུང་ངས། ཁྱེད་རང་ག་རེ་གནང་པ། ལགས། གྲུ་བཞི་བརྩིས་རྗེས་མོག་མོག་བཟོ་གི་ཡོད་པ། ཞེ་ཤོག་མ་གསུངས་དང་། ཁྱེད་རང་གིས་ང་ཚོའི་སྐོར་ལ་ཡང་ལེ་སྨན་བཅོས་གནང་ག་ཐེབས་པས། སྨན་བཅོས་ཨེ། ལོ། དེ་འདྲས་བྱས་དུས་གསང་བ་མ་གནང་དང་། ངས་ཚང་མ་གོ་བྱུང་། ཁྱེད་རང་གིས་བྱིས་ཀྲོའུ་ལ་རྫོང་གི་སྨན་ཁང་ཁ་ཁར་བཙུགས་བཞག་ས། ད་དུང་པ་རུ་ཡོད་ཚད་ལ་སྨན་བཅོས་གནང་ག་ཐད་རྗེས་གཡས་གཡོན་ལ་མཛེས་མ་དེ་འདྲས་ཀྱི་དབུ་སྐོར་ཞུ་གི་ས། ཨོ། ཁྱེད་རང་གསུངས་དང་། ངས་ཞུ་ཡ་དེ་འདྲས་རེད་མ་རེད་ཡ། རང་སྨྱོ་གི་འདུག་ཡ། མི་དཀར་པོ་ཞྭ་མོ་ནག་པོ་གཡོགས་རྗེས་དགེ་རྒན་ང་མ་སྐྱིད་པ་བཟོ་གི་ཡོད་པས། ངས་ཁྱེད་རང་ཁས་ག་འདྲ་བྱེད། ཨ་ཅག་ལགས། ད་ཧྥུང་མ་ཤོད་ད། བུ་མོ་མཛེས་མ་དེ་ཚོ་ག་འདྲས་བྱས་པ་རེད། ག་འདྲས་ག་འདྲས་བྱས་པ་ངས་ག་པར་ཤེས་ཀྱི་རེད། ལྕམ་སྐུ་ཞབས་ཁྱེད་རང་གིས་ང་ཡིད་ཆེས་མ་གནང་པ་དེ་འདྲས་ག་འདྲས་རེད་ལ། ཏེ་ཧྥུ་ཁོ་ལས་ཀ་མ་སྐྱིད་ཙང་ཁ་ཉི་མས་དྲོས་རྗེས་སྨྱོ་ལབ་བརྒྱབ་བཞག་པ་རེད། ང་ཆི་ཀྲོའུ་ལ་སྨན་བཅོས་བྱེད་ག་ཕྱིན་བཞག་ཚང་ཀྲོའུ་ནས་ཆི་ཀྲོའུ་བར་ལ་ལེ་བར་བརྒྱ་ཕྲག་ཁ་ཤས་ཡོད་རེད། བྱས་ན་ངས་རྫུ་འཕྲུལ་བསྟན་རྗེས་དབུགས་ཐེངས་གཅིག་ལ་སྐོར་འཁོར་གྱི་ཡོད་པ་རེད། ང་རྟག་པར་གྲོ་ཞིབ་བཙིར་བྱས་མོག་མོག་བཟོས། ཐབ་ཚང་ནང་ལ་མེད་ན་ཟ་ཁང་ནང་ལ་གལ་ཆེ་ཆེ་ཐག་བརྒྱབ་བྱས་བསྡད་ཀྱི་ཡོད། ཁྱེད་རང་དང་། ཁྱོད་ནི་ཁ་བྲལ་མྱོང་མེད། ཁྱེད་རང་གིས་གཟིགས་ཀྱི་མི་འདུག་གས་ལ། ཁྱེད་རང་གཟིགས་དང་གཟིགས་དང་། དེ་ཚོ་ག་རེ་གཟིགས་དང་། བྱས་ཙང་གི་བྱས། ཏེ་ཧྥུ། ལོ། ད་རེས་རང་གིས་རིག་མི་འདུག་ཨ། རྒན་ལགས་ལ་མ་ཉེས་ཁ་གཡོག་བྱེད་མཁན་ཡོད་རེད་པས། ངས་ལབ་རྒྱུ་མ་བྱུང་། བྱས་ན་སུས་གཟིགས་འདུག་མི་གཞན་དག་གིས་བཤད་པ་གོ་བྱུང་། ད་བྱེད་དུས་དཀྲོག་གཏམ་གོ་འདུག་ལྐུགས་པ་རང་ཡིན་ན་དཀྲོག་གཏམ་ལ་ཡིད་ཆེས་བྱེད། དང་པོ་ང་ཡང་ཡིད་ཆེས་མ་བྱུང་། ཡིན་ནའི་མི་མང་པོ་ཅིག་གིས་ད་ག་ཟེར་གི། ད་དུང་ཁ་ཤས་ཀྱིས་དངོས་སུ་མཐོང་ས། ད་གིན་ང་ཁ་ལག་སྐྱེལ་ག་འགྲོ་སའི་མི་ཚང་དེ། ཆི་ཀྲོའུ་ལ་སྨན་ཁང་སྟེང་ག་ཕྱིན་པ་ཡིན། རྒན་ལགས་སྐུ་ངོ་མས་ན་ཚ་བལྟས་ཤག་ས། འོ་རེད། ངས་དེ་ད་དུང་དཔང་རྟགས་ཡོད། ཁྱེད་རང་གཟིགས་དང་། གཟིགས་དང་། ཁྱེད་རང་ཆ་རིས་རེད་འདུག་ག། མེ་ཡིས། ནག་པ་བ། འདི་ག་འདྲས་བྱས་པ་རེད། ངས་ག་པར་ཤེས་ཀྱི་རེད། ཤེས་མ་བྱུང་ཨེ། ཤོག་གུ་དཀར་པོའི་སྒང་ཡི་གེ་ནག་པོ་གསལ་གསལ་ཐིང་ཐིང་བྲིས་འདུག་གསལ་གསལ་ཐིང་ཐིང་བྲིས་ཡོད་ནའི་ངས་མགོ་ཚོས་མ་སོང་། ཡིན་གྱི་མ་རེད། ག་རེ་ཡིན་གྱི་མ་རེད་ལ། ནག་པ་བ་དེ་རིང་ཁ་སང་བསྡད་བསྡད་པ་ཡིན། སྔོན་ལ་གྲོ་ཞིབ་བསྙལ། དེ་ནས་གྲོ་ཞིབ་བརྫིས། རེད། ང་གྲོ་ཞིབ་བརྫིས། དེ་ནས་གྲོ་ཞིབ་གཏུབ། དེ་ནས་ཕྱི་ལ་གྲོ་ཞིབ་སྐམ། དགོང་མོ་ནི་ཁྱེད་རང་ལ་ཕུར་ཕུར་དང་། དེ་ནས་ཞབས་བཀྲུས། ཁྱེད་རང་དང་བཅར་བཅར་བ་ཡིན། ང་ཕྱི་ལ་ག་འདྲས་སེ་འགྲོ་དགོས་རེད་ལ། རང་ལ་སྤྲུལ་པ་བསྟན་ཡག་ཡོད་མེད་སུས་ཤེས། ང་སྤྲུལ་པ་བསྟན་ཡག་ཡོད་ན་ད་སྐྱིད་ཤག་རེད་པ། སྤྲུལ་པ་གཅིག་གིས་ལྕམ་སྐུ་ཞབས་ཁྱེད་རང་ལ་ཞབས་ཕྱི་ཞུས། གཅིག་གིས་ལོ་ཡག་ཟ་ཁང་ནང་ལ་ཞབས་རིལ་དྲངས་ངེས་ཟེར། གད་མོ་གད་མོ། ངས་བྱས་ན་གནས་ཚུལ་དེ་ཁྱད་མཚར་ཞིག་འདུག་ཡ། ཁྱད་མཚར་ལ། སྐུ་ངོ། སྨན་ཡིག་འདི་ངར་བསྟན་གནང་དང་། ཡོང་ང་། ག་ཆེ་ག། གཅིག་གསུམ་བཞི་དྲུག་ཡ། ངས་བལྟས་ན་ཡ་མཚན་ཡང་ཁྱོན་ནས་མི་འདུག་ག་རེ་ཡིན་ན། ག་རེ་ཡིན་ན། ངས་ཡི་གེ་འཛོམས་སྐྱིད་སྨན་ཁང་དང་། ཞི་ལ་ལ་མ་གཏོགས་ཤེས་ཀྱི་མེད། སྐུ་ངོ་གིས་ནམ་རྒྱུན་སྨན་ཡིག་བྲིས་དུས། འཛོམས་སྐྱིད་སྨན་ཁང་མ་གཏོགས་ཞི་ལ་ལ་ཟེར་བྲིས་ཀྱི་མ་རེད། སྨན་ཡིག་འདིའི་སྒང་ལ་ཞི་ལ་ལ་ཟེར་ཐོད་པ་བྲིས་ཤག་ཞི་ལ་ལ་བྲིས་དུས། སྨན་ཡིག་འདི་སྐུ་ངོ་གིས་བྲིས་ཡོད་མ་རེད། ང་ཤེས་ད། རེད། འདི་ག་རེ་མཚོན་གྱི་རེད། ག་རེ། ག་རེ། ཁ་ཤས་ཀྱིས་མ་ཡིན་ཡིན་མདོག་བྱེད་ཀྱི་རེད། མ་ཡིན་ཡིན་མདོག་ཨེ། སྔ་མོའི་གཏམ་རྒྱུད་ནང་ལ་མ་ཡིན་ཡིན་མདོག་བྱས་མིང་རྫུན་མ་ཐོན་མཁན་མང་པོ་ཡོད་རེད། ད་བྱེད་དུས་ཞི་ལ་ལ་རྫུན་མ་ཐོན་གྱི་ཡོད་པ་རེད། དངོས་གནས་འཛམ་བུ་གླིང་འདིའི་སྒང་ལ་མེད་པའི་གནམ་མི་འདུག་ག། དེ་ག་རེ་ཡོད་རེད། ང་ཚོའི་རྒན་ལགས་མཚན་དེ་སྐད་གྲགས་ཆེན་པོ་ཡོད་ཙང་མིང་དེ་བྱུང་བ་ཡིན་ན་དངུལ་ཆར་པ་ཕབ་པ་ཡོད་རེད་པ། གང་ལྟར་ང་ཚོ་སྨན་ཁང་ཟིན་གྱི་མེད། རྫུན་མ་ཐོན་ཐོན་རུ་བཅུག་དེ་འགྲིག་མ་རེད་ཨ་ཅག་ལགས། ང་ཚོས་སྨན་ཁང་མ་ཟིན་ཡག་དེ་སྨན་ཁང་གི་སྐད་གྲགས་ཆེ་ཐག་ཆོད་རྗེས་རྙོག་དྲ་བཟོ་འདུག་ག། རྒྱལ་སའི་ལས་ཀ་གཞུག་མ་གཏོགས་གོང་ནས་ད་ལྟ་ཚང་ཀྲོའུ་ལ་གཡོལ་རྗེས། ཟ་ཁང་ཟིན་བྱས་ཏེ་ཁོ་ཚོས་ཆི་ཀྲོའུ་ལ་འཛེམ་བག་མེད་པར་མགོ་སྐོར་གཏོང་གི་ཡོད་རེད། གལ་སྲིད་ན་ཚ་ཡག་པོ་བསྟན་ན་ད་ཨོ་ཙི་རེད། གལ་སྲིད་གནས་ཚུལ་ལྷག་བྱས་བྲོས་ཕྱིན་པ་ཡིན་ན་མཐའ་མ་དེ་ང་རང་ཚོ་ཁྲིམས་ཁང་སྐྱེལ་གྱི་རེད། རྒན་ལགས། ང་ཚོས་གྱོང་དེ་འཁྱེར་རྒྱུ་ཡོད་མ་རེད་ད། ཨ་ནི་ག་འདྲས་དྲག་གི་རེད། ཨ་ཙི་ནག་པ་བ་རང་ལ་སྐད་ཆ་དྲི་གི་ཡོད། ཁ་མ་གྲགས་པར་མ་སྡོད་ད། ང་ཆི་ཀྲོའུ་ཞིག་འགྲོ་གི་ཡིན། ཟ་མྱོང་མེད་པའི་བཟོ་འདྲ་དེ་འདྲས་ཟས་ན་བོད་ཅེས་ཤི་ཡོང་། རྒན་ལགས། ཆུ་གང་འཐུང་ག་ཐད་ད་ཁ་སྐོམ་བྱས་ཤི་འགྲོ་བྱེད་ཀྱི། མདུན་ལ་འཐུང་ཆོག་གི་རེད། ཡ། ཕ་གིའི་མི་མང་པོ་དེ་འདྲ་རུབ་བྱས་ག་རེ་བྱེད་ཀྱི་ཡོད་ན། འགྲོ་འགྲོ་འགྲོ། ད་ཤུགས་མ་གནང་ད། ངའི་བུ་སྙིང་རྗེ་གི་རེད་པ། ཤུགས་མ་གནང་ད། ངའི་བུའི་སྲོག་སྐྱོབ་མཁན་ཁོ་ཞི་ལ་ལ་ཟེར་མཁན་དེ་ཡིན། ཞི་ལ་ལ་ཁོ་ཡ་ལ་སྙིང་རྗེ་ཁྱོན་ནས་མི་འདུག་ངས་ཁོ་བསད་ཐག་ཆོད་ཡིན། ངའི་བུ། ངས་ཁྱེད་རང་ལ་ ཕྱག་རོགས་ཞུས་རྗེས། ངའི་བུ་སྙིང་རྗེ། མཉམ་པོ་ཞི་ལའི་ལགས་ཁོ་ཚད་ཁ་ཐད་དུ། མཉམ་དུ་རུབ་རྒྱག་བརྒྱབ་རྗེས། ཁོ་བསད་ཆོག་གི་རེད། ངའི་བུ། རེད། ཁྱེད་རང་ཐུགས་སེམས་རེད་རེད་རེད། ཁོ་བསད་ཐག་ཆོད་ཡིན། རེད། བསད་དགོས་རེད། ཅོ་ལགས། ད་མ་ཤོང་ད། ཁྱེད་རང་གིས་ཞི་ལའི་ལགས་དེ་འདྲས་གསུངས་རྗེས་མི་འདི་དང་འཁོན་འཛིན་ག་རེ་ཡོད་ན། ངས་ཁོ་ཤི་ཤེས་ད་ཆུང་ཆུང་ཡིན་ད། དེ་རིང་ཁྱེད་དོན་ཡོང་ཉན་མི་འདུག་དོན་ཡོང་ག་བྱས་ན་ཡན་ལག་བཙུགས་ཤིག་འཕྲལ་ཐག་ཆོད་ཡིན། དེ་འདྲས་ག་རེ་ཡིན་ན། ག་རེ་ཡིན་ན་ཨེ། ཁྱེད་རང་གཟིགས་དང་། ཁྱེད་རང་གཟིགས་དང་། དེ་ཡོད་པའི་སྐུ་ཕུང་འདི། ཁོང་གི་བུ་གཅིག་རང་འདི་རེད། ཉིན་ཤས་གོང་ལ་རིག་རྗེས། ཞི་ལའི་ལགས་འཚལ་ནས་སྨན་བཅོས་ཞུ་རོགས་ཟེར་ལབ་པ་ཡིན། ཞི་ལའི་ལགས་ཀྱིས་ཁྱད་མེད་ལེན་རྗེས་ན་ཚ་ལམ་སང་དྲག་གི་རེད་ཟེར་ལབ་བྱུང་། ཡིན་ནའི་སྨན་བཏང་པ་ད་ག་ན་ཚ་དྲག་རྒྱུ་བཞག་རྗེས་མིའི་དབུགས་ཆད་སོང་། ཁྱེད་རང་གསུངས་དང་ཞི་ལའི་ལགས་ཁོ་མི་ཁྲམ་པ་ག་འདྲས་ཤིག་མ་རེད། ཁྱེད་རང་གིས་ཞི་ལའི་ལགས་ག་གི་གསུང་གི་ཡོད། ཞི་ལའི་ལགས་ཅི་མ་ཤེས་མེད་པ་ཕྱི་དྲོ་འཛོམས་སྐྱིད་སྨན་ཁང་གི་ཁོངས་སུ་ཡོད། ཕྱི་དྲོ་འཛོམས་སྐྱིད་སྨན་ཁང་ལ། རེད། ཕྱི་དྲོ་འཛོམས་སྐྱིད་སྨན་ཁང་དུ། དངོས་གནས་ལྷ་རྗེ་རང་རེད། ང་ཆེད་མངགས་པའོ་ཏི་ནས་སྨན་བཅོས་བྱེད་གར་ཡོང་གི། ཨ་ལས། ཡ་ཡ་ཡ། ཁྱེད་རང་གཉིས་ན་ཚ་ལྟ་ཉན་པས། ན་ཚ་འབའ་རེད། ལྟ་ཉན་མེད། ན་ཚ་ལྟ་ཉན་བུ་སྐྱོ་བ་བྱུང་བས། ད་ག་སེ་ལྟ་བྱེད་གར་ཡོང་བ་ཡིན། ཨ་ཕི་ཁ་ཞོ་ཐོ། ཨ་ཕི་ཁ་ཞོ་ཐོ། ཆིབས་ཏུ་རྒྱབ་ཅིག་ཆིབས་ཏུ་རྒྱབ་ཅིག་ན་ཚ་ལྟ་ཉན་གྱི་སྨན་པ་དེ་སུ་རེད་འདུག་ལགས། བུ་ཚེ་ཁྱེད་རང་མཁྱེན་མེད་པས། སྐད་གྲགས་ཡོད་པའི་ལྷ་རྗེ་ཞི་ལའི་ལགས་རེད། ཨ་ལས། ཐུགས་རྗེ་གནང་། མི་ཕ་གི་ཞི་ལའི་ལགས་ཡིན་པ་རེད། དངོས་གནས་ང་ལས་ཉམས་ཞེ་དྲག་གས་ཐོབ་འདུག་ག་རྒན་ལགས། ཁྱེད་རང་གཟིགས་དང་། སོ་སོ་འཁྱག་ཤག་ཉམས་ག་འདྲས་མི་འདུག་གསོལ་ཇ་རྒྱག་ཉེས་ཆེ། འདི་འདྲའི་ན་ཚ་ག་རེ་བཏབ། རྒན་གོག་ཡང་སོས་རང་རེད་པ་ལགས། ཏའོ་ཧྥུ། ལགས། ཡོང་གི་ཡོད། རྒན་ལགས་ཕྱག་ལས་ག་རེ་ཡོད་ན། རྒྱབ་ལོགས་གཅིག་ལྟོས་དང་། དངུལ་ཏོག་ཙམ་ལས་མེད་པ། ད་དུང་རྩིས་ཐིག་མེད་པ་འདྲ། གཅིག་ལྟོས་དང་། ལགས་སོ། ང་མདོག་ཉེས་པ་དེ་འདྲས་ནི་མེད། ཡ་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 ཡ། ག་རེ་བྱེད་ག་ག་རེ་བྱེད་ག་གྲ་མ་གཏོར་གི་ཡིན། ངས་ཞི་ལའི་ལགས་དེ་དངོས་གནས་ལག་རྩལ་འདུག་མི་འདུག་ཅིག་བལྟས་འོང་། གལ་སྲིད་དངོས་གནས་སྨན་བཅོས་ལག་རྩལ་འདུག་ན་སྒོ་བྱང་དེ་བཀལ་རུ་བཅུག་ཤོག་གང་ལྟར་ང་ཚོ་སྨན་ཁང་ནས་བཙུགས་ཉན་མེད། དར་རྒྱས་གོང་འཕེལ་བཏང་ན་བྱ་བ་བཟང་པོ་ཅིག་མ་རེད་པས་ཨ། ལགས། མི་འདིས་ཁག་པོ་བྱས་པ་རེད། ཁྱེད་རང་རྙེད་འདུག་པས། ལམ་ཁ་ལ་ཕོ་གསར་དེས་སྲོག་ཁོས་བསྐྱལ་འདུག་མི་ལ་སྐྱོན་མེད་པ་དང་ཤིང་ལ་མཛེས་པ་མེད་པ་ག་པར་ཡོད་རེད། མཁས་པ་ག་ཚོད་ཡིན་ནའི་ལག་ཉེས་ཤོར་ཡག་ཡོད་རེད། ལས་འཛོལ་གཅིག་གཉིས་བྱུང་བ་ཟེར་ཡག་གང་ཡང་ཡོད་མ་རེད། ཤེས་སོང་ངས། ཡིན་ནའི། གལ་སྲིད། ལག་རྩལ་སྐྱོ་པོ་དང་མིག་ཆུང་མ་ཤེས་པ། མགོ་སྐོར་བསླུ་བྲིད་བྱས་པ་ཡིན་ན་ཨ་ནི། ག་འདྲས་གནང་ག་ངས་ཁོ་ཐར་པ་བཏང་གི་མེད། དེ་ཁྱེད་རང་གིས་གསུངས་པ་རེད་ད། ཕེབས་དང་ཉམས་ཚོད་ནང་ག་ཐེ། ཨེ་ཡ་ཡ། ད་ལྟ་སྐབས་ལ་བབ་མི་འདུག་བྱས་ན་ཁྱེད་རང་གིས་གསུངས་ན། སྨན་ལེན་ག་རྒྱུགས་ཤིག་ལགས། ཁྱེད་རང་ང་གཟིགས་ནས་ག་རེ་གནང་ག་བུ་མོ་རང་ཤོད་ཤིག་ཡ་ཡ། ཡ། མར་ཐོན་ཤོག་ད། ཤོག་ད་ཅེ། མར་ཤོག་ད། རྒན་ལགས་དེ་ཡོང་གི་རེད་པས། འགྲིག་ཤག་གོམ་པ་གང་སྤོས་ད། ཡ་ཡ་ཡ་ཡ། འདུག་སེ་མ་རེད། དགེ་རྒན་ང་ལྟོས་ཤིག་དེ་ཨ། ཡ་ཡར་རྒྱུགས་ཤིག་ཡར་རྒྱུགས་ཤིག་འོ་ཡ་འོ་ཡ། ཡར་རྒྱུགས་ཤིག་ཡར་རྒྱུགས་ཤིག་ཡ་ཡ། ངས་རང་ག་ཚོད་ཉན་པ། ན་ཚ་བཏང་མཁན་ཡིན་ན་བང་སྒྲིག་དགོས་རེད། ཡ་བསྡད་ཤོག་ཤིག་ཨོ་ཡ། བསྡད་སྡོད་ཤིག་སྐྱིད་ཕྲུག་ལགས། སྐྱིད་ཕྲུག་ལགས། ངའི་བུ་མོ་ན་ཤག་སྨན་པ་ཞི་ལགས་ཀྱིས་སྔོན་ལ་གཟིགས་ན་འགྲིག་ཨ་ཡ། ཡ། ཚང་མ་ལྷ་རྗེ་ཞི་ལ་ལ་མཇལ་མཁན་རེད། རང་སྔོན་ལ་ལྟ་ཡ་ག་རེ་ཡིན་ན་རྒྱབ་ལ་བང་སྒྲིག་སྐྱིད་ཕྲུག་ལགས། ངའི་བུ་མོ་ན་བྱས་ཨར་བསྡད་ཡ་མི་འདུག་གཟིགས་དང་། ཨ་རོ། ཨ་རོ། ཁོ་གང་ན་གི་འདུག་ཤོད་དང་། གྲོད་ཁོག་ན་གི་ཡིན། ཧེ། ང་ལག་པ་འཆང་བཅུག་དང་། མོ་མོ། སྡུག་ཅག་འདི་འདྲའི་ངོ་ཚ་མི་འདུག་ཁ་ལ། ཡ་ང་ལག་པ་འཆང་བཅུག་དང་། མོ་མོ་བྱས། ཡ་མ་ལ་ཉེ་ཞིག་འདུག་ཐུགས་རྗེས་གཟིགས། སྔོན་ལ་ལྟ་རོགས་གནང་། ཡོང་ང་། གཞན་ང་མཉམ་དུ་ཤོག་རྒན་ལགས། བུ་མོ་འདི་ན་ཚ་ལྗིད་པོ་འདུག་ཁྱེད་རང་གིས་གཟིགས་རོགས་གནང་དང་། ཕ་གིར་སྡོད་ལ། ལགས། ཡ། རང་ཡར་ལོངས། ལོངས་ཅིག་རང་འདིར་ཤོག་ཡིན་ད་འདིར་ཤོག་ཁོ་པ་བདེ་མི་འདུག་ན་ཚ་ག་རེ་ཡིན་མིན་མ་ཤེས་ཙང་། ཁྱེད་རང་བསྟེན་ག་ཡོང་བ་ཡིན། ངས་རང་ཁྲིད་བྱུང་ཨ། ཇུས་གཏོགས་ཚར་ལ། རང་སོ་སོས་ཤོད་དང་། ཁོ་པ་བདེ་མི་འདུག་ཨ། ང་མ་བདེ་ག་པར་ཡོད་ན། ཨོ། འདི། ཨ་ཙི། ངོ་ཚ་ར་བྱེད་ག་བྱེད། དེ་ཤོད་དང་དེ་ཤོད་དང་། རང་ཉོན་ཞིག་ང་ཚོའི་རྒན་ལགས་ལག་རྩལ་ཡག་པོ་ཞེ་དྲག་ཡོད་རེད། ན་ཚ་བཅོས་ཡག་ལ་སྣང་དག་ཡོད་མ་རེད། རང་སེམས་ཁྲལ་མ་བྱེད་ཨ། གོ་བྱུང་ངས། ང་ཚོས་སྔ་ས་ནས་ཁྱེད་རང་གི་མཚན་སྙན་གྲགས་ཐོས་རྗེས། ཁྱེད་རང་ཕྱག་རྩལ་བྱང་ཆུབ་པ་དང་འདས་ལོག་རྒྱབ་ཡག་གི་ནུས་པ་ཡོད་རེད་ཟེར་གི། ཐུགས་རྗེས་གཟིགས། ཁྱེད་རང་གིས་བྱམས་སྙིང་རྗེ་དགོངས་རོགས། བྱམས་སྙིང་རྗེ་དགོངས་རོགས་གནང་། འགྲིག་སོང་འགྲིག་སོང་། རང་ཡང་ངའི་གོ་བ་བདེ་མི་འདུག་མགྱོགས་ཤོད་དང་། ང་བུ་མོ་ད་ག་རང་ལས་མེད། རྣམ་པ་མཚར་པོ་བྱས། དུས་རྒྱུན་ལ་ཡོད་ཚང་མ་ར་ཅིག་ཡོད། ན་ཚ་ག་གེ་ན་མྱོང་ཡོད་མ་རེད། ཡིན་ནའི་བསམ་ཡུལ་ལས་འདས་པ་ཅིག་ལ་གློ་བུར་ཐོལ་རྒྱག་ལ་ན་ཚ་ཁྱད་མཚར་ཅིག་ན་སོང་། ཟླ་བ་གསུམ་འགྲོ་གི། སྟོབས་བཅས་ལ་གདངས་ཀ་ཁྱོན་ནས་མེད་པའི་སྒང་ལ། ཞག་རྩི་འཐུང་དུས་ཞེ་སྨན་ལངས་བྱས་སྐྱུང་དུས་ཞེ་དྲག་ཆེ་གི། མིག་སྐམ་རུ་སྐམ་རུ་ཕྱིན། ཡིན་ནའི་གྲོད་ཁོག་ཆེ་རུ་ཆེ་རུ་འགྲོ་གི། གྲོང་ཁྱེར་ནང་གི་སྨན་པ་མང་པོ་བསྟེན་པ་ཡིན་ཏེ། ཚང་མས་སྨན་གྱིས་བཏུལ་ཐུབ་ཀྱི་རེད་ཟེར་གི། སྨན་མང་པོ་བཏང་པ་རེད་དེ། གྲོད་ཁོག་ནི་ཆུང་འགྲོ་ཡག་ཁྱོན་ནས་མི་འདུག་ལག་པ་ཚུར་རྐྱོངས་ཤིག་དང་། བུ་མོ། མགྱོགས་པོ་ཨེམ་ཆི་ཞི་ལགས་ལ་གཟིགས་རོགས་ཞུས་དང་། མགྱོགས་སེ་བྱེད་བྱེད། ཡ། ངས་ཅིག་བལྟས་ཨོ། ཨ་ཏོ་སི། ད་ག་རེད་ཤག་འོ་ཙི། སྐུ་ཞབས། ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད་ལ། དེ། དེ། ཁྱེད་རང་གིས་གསུངས་ན། ཁྱེད་རང་བུ་མོ་ན་ཚ་མི་འདུག་མངལ་འཁོར་ཤག་ཁྱེད་རང་ལ་བུ་མོ་གཅིག་ལས་མེད་དུས། ད་ལྟ་རྒྱུད་རྩ་འཁོར་བ་དེ། ངས་སྐུ་ཞབས་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་དགོས་འདུག་གོ་མ་རེད་པས་ལགས། ཁྲམ་པ་མགོ་སྐོར་བཏང་མཁན་ཁྱོད་རང་ཡིན་ན། སྐྱག་རྫུན་ཤ་ཅིག་བཤད་བྱས་ངའི་བུ་མོ་མ་ཉེས་ཁ་གཡོག་བྱེད་ཀྱི། ངའི་བུ་མོ་ད་ལྟ་ཆང་ས་རྒྱབ་རྒྱུ་རེད་ད། ཁྱོ་ག་དང་འབྲེལ་བ་མེད་པ། འདི་འདྲས་ག་ཡིན་འདི་ཡིན་མེད་པ་སྤུ་གུ་འཁོར་སྲིད་ཀྱི་རེད་པས། ཨ། རང་ཅིག་ཤོད་དང་། རང་ཡིན་ན། འདི་འདྲས་བྱེད་མཁན་ཡོད་རེད་པས། ད་ལྟ་ལུས་ལ་མངལ་འཁོར་ཚར་ནས། པ་ཕ་གསང་བ་བྱེད་མཁན་ཡོད་རེད་པས། ཨ། ང་འདི། ང་འདི། རང་ལ་ངའི་བུ་མོ་གཟུགས་པོ་འཁོག་ཤག་ཟེར་ཡག་གི་དཔང་རྟགས་ག་རེ་ཡོད་ཨ། ཁྱེད་རང་གི་བུ་མོ་བཙའ་བཏབ་དུས་མངལ་གྱི་གནས་སྐབས་ལྔ་པོ་གསལ་པོ་ཞེ་དྲག་འདུག་བྱས་ཙང་མངལ་འཁོག་པའི་རྟགས་མཚན་དུ་ཟླ་བ་3་ཙམ་ཕྱིན་པ་འདྲ་འདུག་ཨ། ཨ་ལས། ཨ་ལས། བྱས་ན་ངས་རང་ལ་དྲིས། ངའི་བུ་མོ་སྤུ་གུ་བུ་འཁོག་འདུག་བུ་མོ་འཁོག་འདུག་གལ་སྲིད་བུ་མོ་འཁོག་འདུག་ན་རང་གིས་སྨན་ཅིག་སྤྲད་རོགས། ང་སྤུ་གུ་འདི་བཀོག་བཞག་གི་ཡིན། གལ་སྲིད་བུ་རེད་འདུག་ན། ངས་བུ་མོ་སྐྱེ་རུ་བཅུག་རྗེས་རྒད་པོ་ངའི་མི་རྒྱུད་འཛིན་མཁན་བྱེད་བཅུག་གི་ཡིན། ཧ། ཨ་ནི་མག་པ་ཅིག་དགོས་བྱེད་ཀྱི་མ་རེད་པས། ཤོད་ད། ངས་ཡང་བསྐྱར་ཅིག་བལྟས། ཨ་ཙི། ཡག་རྟགས་མི་འདུག་ཁྱེད་རང་གི་བུ་མོ་བུ་དང་བུ་མོ་མཚན་མོ་གཅིག་འཁོག་ཤག་ལ། བཤད་སྨན་ཟ་ཡ་མང་དྲགས་བྱས་སྤུ་གུ་ཁོག་པའི་ནང་ཤི་ཤག་ག་འདྲས་སེ་ཤེས་ཀྱི་རེད། ཡ། བུ་གཡས་དང་བུ་མོ་གཡོན་བྱས་པ་རེད། གཡས་ལ་བུ་དང་གཡོན་ལ་བུ་མོ་ཆགས་ཀྱི་ཡོད་ཙང་ཁྱེད་རང་བུ་མོ་གཡས་གཡོན་གཉིས་ཀ་ལ་འཁོག་ཤག་བུ་དང་བུ་མོ་གཉིས་ཀ་ཡོད་པའི་མཚན་མ་མེད་ན་ག་རེ། མཚན་མོ་འཁོག་ཡོད་ན་ཁོག་པའི་ནང་ཤི་བ་ག་འདྲས་སེ་ཤེས་ཀྱི་རེད། འདི་ལྟོས་ཨ། ཨོ། རྩ་གཡས་གཡོན་གཉིས་ཀ་འཕར་ཡག་མེད་པ་བྱས། སྲོག་རྩའི་ནུས་པ་རྦད་དེ་ཡལ་ཤག་བྱས་ཙང་སྤུ་གུ་ཤི་ཚར་བ་གསལ་པོ་རེད། ཤི་རྐྱེན་འདི་སྤུ་གུ་འཁོག་དུས་སྨན་ཟ་ཡག་མང་དྲགས་ཙང་ཁོག་པའི་ནང་ཤི་བ་རེད། ཕ་ང་ལ། ཕ་ང་ལ། ཡོང་ང་། ངས་སྨན་ཅིག་སྤྲད་རྗེས་སྤུ་གུ་མར་ཤོར་བཅུག་ད་རེས་རྒན་ལགས་ཡག་པོ་དེ་འདྲས་བྱས་ཙང་རླུང་རྟ་རྒྱུག་པ་རེད། རྗེས་མ་བཟའ་ཚང་ཡག་པོ་ཞིག་ཐོན་ལ། ལྕུམ་སྲང་གསུམ། ཟས་ལྕགས་ཞོ་གསུམ། ཚ་ལུ་མ་སྨན་མ་ཞོ་དྲུག་བཅུ་མེད་དེ་ལྟོས་ཨ། ཨོ། བྲིས་ད། དེང་གི་གཞུག་གུ་དེ་མ་བྲིས་ཨ། སྐྱི་ཤུན་ཞོ་ལྔ། དབང་ལག་ཞོ་དྲུག་ད་དུང་དུམ་རུས་རྒྱབ་གཅིག་ངོ་ཚ་རྒྱུ་མེད་པའི་ཆང་པ་ཁྱོད་རེད་ཡིན་ན། ཁྱོད་རས་ང་སྤུ་གུ་ཤོར་བཞག་རྒྱུའི་ཚབ་ལ། ངའི་སྲོག་ཤོར་བཅུག་འདུག་ཧ་གོ་འདུག་གས། སྨན་དེ་གས་ཟས་པ་ཡིན་ན་ང་ཤི་ཤི་ཚར་སྐྱེ་ཡོད་རེད། ད་དུང་ཁྱོད་རེད། རང་སུ་ཡིན་པ། ཁྱོད་རས་ང་ཏེ་ཧྥུ་ཡིན་མདོག་བྱེད་ག་བྱེད། ང་ཏེ་ཧྥུ་ངོ་མ་དེ་ཡིན། ཁྱོད་རས་ཤེས་ཟེར་སྙིང་རྗེ། ཁྱོད་རས་ང་ཞི་ལའི་ལགས་ཀྱི་མིང་བཙལ་ག་བྱེད། ལྟད་མོ་ལྟོས། མ་ཤི་མ་ཤི་མ་ཤི། མ་ཤི་ཤི། ཝེ། ཙུང་ཏུ། ཨ་ཙི། ད་རེས་ཡིན་ན་མི་ཚང་གཅིག་གི་མི་ཕན་ཚུན་ངོ་མ་ཤེས་མི་བྱས། ནང་འཁྲུག་ལངས་འདུག་ག་ཡུལ་མི་མང་ཆེ་བ་ཁྱོད་གསལ་པོ་ཤོད་དང་། ཕན་ཚུན་ནང་ཚང་སུ་རེད་ཨ། དགེ་ཕྲུག་ཆི་ཆི། ཨེ་ལེ་ར་རླུང་མ་བྱེད་ཤིག་ཁོ་ན་གཉིས་ངས་ཆེད་མངགས་གདན་འདྲེན་ཞུས་པ་ཡིན། ཨ་ལེ། ད་བྱེད་དུས་ལོ་མགོ་སྐྱེས་རྗེས་ཁྱི་ཤ་བཙོང་མཁན་གྱི་རྒྱབ་རྟགས་དེ་རང་རེད་འདུག་ཨ། དགོངས་པ་མ་ཚོམ། དགོངས་པ་མ་ཚོམ། ངས་འདི་འདྲས་བྱས་ཏེ་ཁྱེད་རང་གཉིས་ཀྱིས་ཐབས་ཤེས་མེད་པ་བཟོས་བྱུང་ང་། ངས་ཁྱེད་རང་གཉིས་གདན་འདྲེན་ཐེངས་མང་ཞུས་པ་དེ་ཁྱེད་རང་གཉིས་ཀྱིས་ཁྱོན་ནས་ཁས་ལེན་མ་བྱུང་ང་། ང་གཉིས་མ་ཡོང་ན། ཁྱོད་རས་སྐྱག་ཁུག་འདི་འདྲས་གཉིས་འཚོལ་བྱས་མི་ལ་མགོ་སྐོར་བཏང་དགོས་རེད་པས་ཨ། ཡ། ཡར་ལོངས་ཡར་ལོངས་ཡར་ལོངས། སྨན་པ་ངོ་མ་ཕེབས་སོང་ང་། ཞི་ལའི་ལགས། ད་རེས་ནས་བྱས་བཞུགས་ས་འདི་ཁྱེད་རང་གི་རེད་ད་ལ། ང་དགོས་མེད། ད་དེ་འདྲས་གནང་དགོས་མ་རེད། ཁྱེད་རང་གཟིགས་དང་། འཛོམས་སྐྱིད་སྨན་ཁང་གི་སྒོ་བྱང་ནི་བཀལ་ཚར་བ་རེད། ཞི་ལའི་ལགས་ཀྱི་སྙན་གྲགས་ཁྱབ་ཚར་བ་རེད། ངས་བལྟས་ན་དེ་ལས་བཟང་པོའི་ཞོར་ལ་ཇ་ཆང་འདི་ཞུས་བཞག་ན། མང་ཆེ་ག་ཁྱོད་རང་ངོ་ཚ་རྒྱུ་མེད་པ་དེ་འདྲས་ག་འདྲས་ཡིན་ན། ང་ཞི་ལའི་ལགས་མིང་དེ་རིན་ཐང་ཏོག་ཙམ་ཡོད་རེད། ཡིན་ནའི། ང་ཁ་ཁུ་སིམ་པོ་བྱས་བསྡད་འདོད་ཡོད། ངས་སྔ་ས་ནས་སྨན་བཅོས་བྱེད་མཚམས་བཞག་རྗེས་མི་ལ་ན་ཚ་ལྟ་གི་མེད། ཁྱོད་རས་ལམ་སང་མི་སྐད་བཏང་རྗེས་འཛོམས་སྐྱིད་སྨན་ཁང་གི་སྒོ་བྱང་མར་བཀོག་དེ་ནས་སྐྱག་ཁུག་དེ་གཉིས་ག་པར་གནས་སོང་བསྡད་ཡོད་ནའི་དེར་བཏང་རོགས་གྱིས། དེ་འདྲས་བྱས་ན་སྔོན་ཆད་ངས་རྩིས་མེད་བཏང་ཆོག་གལ་སྲིད་དེ་འདྲས་མ་བྱས་ན། ག་རེ་བྱེད་ག། ངས་ཁྱོད་ལ་ཁྲིམས་ར་སྐྱེལ་གྱི་ཡིན་ད། ང་ཁྲིམས་ར་སྐྱེལ་རྒྱུ་ཨེ། ཞི་ལན་ལ་ངས་ཁྱོད་རང་བཤད་དགོས། ཁྱོད་ལ་ཡག་ཉེས་ཧ་མ་གོ་མ་བྱེད་ཤིག་ཕྱི་དྲོ་ས་ཆ་དེ་ངས་རྐང་པ་བརྡབ་ཙམ་བྱས་པ་དང་ས་རིམ་པ་གསུམ་གོ་རྒྱུ་ཐིག་རེད། ཧེ། ཁྱོད་རང་ང་ཁྲིམས་ར་སྐྱོལ་ད། ཁྲིམས་ར་སྐྱོལ།